དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། སྨིན་བྱེད་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག། ཁ་སང་ཉི་མ་ཁ་ཤས་ཤིག་གི་སྔོན་ལ་དགའ་ལྡན་ཁྲི་ཐོག་105་པའི་ཁྲི་གསོལ་གྱི་མཛད་སྒོ་དེ་གའི་གནང་བའི་བརྙན་དེ་འདྲ་མང་པོ་མཇལ་བྱུང་། ཨ་ནི་ངའི་གྲོགས་པོ་མང་པོ་ཅིག་གིས་དགའ་ལྡན་ཁྲི་པ་ཟེར་དེ་ག་འདྲས་བསྐོ་བཞག་གནང་གི་ཡོད་རེད། དགའ་ལྡན་ཁྲི་པའི་གི་བྱུང་རིམ་གྱི་སྐོར་ལ་ཅིག་བཤད་རོགས་བྱེད་ལབ་ཀྱི་འདུག། ཡིན་ན་ཡང་ད་ང་རང་ཡིན་ན་སྤྱིར་ན་ལོ་རྒྱུས་སྨྲ་བ་དང་། ཉམས་ཞིབ་པ་དང་། ལྷག་པར་དུ་ཨ་ནི་ཆོས་འབྱུང་ཐོག་ལ་ཉམས་ཞིབ་བྱེད་མཁན་མིན་པ་ཡིན་ཙང་། ཞིབ་འཇུག་རང་བཞིན་ལྡན་པའི་སྐད་ཆ་བཤད་ཐུབ་ཀྱི་མ་རེད་ཞུས་པ་ཡིན་ཏེ། ཡིན་ན་ཡང་ངོ་སྤྲོད་ཅིག་བྱས་ན་འགྲིག་ས་རེད་གསུང་གི་འདུག། དེ་འདྲ་ཡིན་ཙང་ཨ་ནི་ངོ་སྤྲོད་ཅིག་བྱེད་ཡ་ལ་དེ་ཙམ་གྱི་དཀའ་ལས་མི་འདུག་བསམ་སོང་། དེ་འདྲ་ཡིན་ཙང་དེ་རིང་ངས་འདི་ནས་ཨ་ནི་དགའ་ལྡན་ཁྲི་པའི་ངོ་སྤྲོད་ཅིག་ཞུ་གི་ཡིན། དེ་ཡང་ད་ང་ཚོ་བོད་པ་ཚང་མ་ལོག་གིས་ཕལ་ཆེར་གོ་མྱོང་ཡོད་པ་ཅིག་ག་རེ་རེད་ཟེར་ན། ཆུང་ཆུང་སྐབས་ནས་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཏེ། ད་དེ་ཞེ་པོ་ཅིག་ཁྱབ་ཆེན་པོ་རེད་བ། ད་དེ་འདྲའི་གསུང་ཡག་གི་དགའ་ལྡན་ཁྲི་པ་ཟེར་ཡ་དེ་ག་འདྲས་བྱས་ནས་བྱུང་བ་རེད་བྱས་ནས་ལབ་པ་ཡིན་ན། དང་པོ་དེ་བོད་གངས་ཅན་ལྗོངས་ལ་སངས་རྒྱས་པའི་ཆོས་ལུགས་དར་ཁྱབ་བྱུང་བ་ནས་ཆོས་ལུགས་ཆེན་པོ་བཞི་ཡོད་རེད། རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ཟེར་བྱས་ནས་ཡོད་པའི་ནང་ལོགས་ནས། ཨ་ནི་ཐ་མ་དགེ་ལུགས། ཡང་མིང་གཞན་པ་ལབ་པ་ཡིན་ན་རི་བོ་དགེ་ལྡན་པ། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དེ་ནི་ཐོག་མ་གྲུབ་མཐའི་སྲོལ་གཏོད་མཁན་དེ་ཡིན་ན་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པས་ཐོག་མར་དགའ་ལྡན་དགོན་པ་ཕྱག་བཏབ། དེའི་གི་རིང་ལུགས་དེ་ལ་ཡང་ཨ་ནི་དགའ་ལྡན་པའི་རིང་ལུགས། དགེ་ལུགས་པ། དགའ་ལུགས་པ། འདུག་སེ་བྱས་ནས་ལབ་ཡག་གི་གནས་ཚུལ་དེ་བྱུང་བ་རེད། དེ་ཡིན་ཙང་དེའི་རིང་ལུགས་དེ་གི་ཁྲི་པའམ་གཙོ་འཛིན་དང་དབུ་འཛིན་དང་། དེ་ལ་ཡང་དགའ་ལྡན་གྱི་ཁྲི་པ་ཟེར་བྱས་ནས་འོ་འདུག་སེ་ལབ་ཡག་ལུགས་སྲོལ་དེ་བྱུང་བ་རེད། དེའི་ནང་ལོགས་ནས་དང་པོ་དེ་དགའ་ལྡན་ཁྲི་པ་དང་པོ་དེ་ནི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དགོངས་པ་མྱ་ངན་ལས་འདས་ཁ་ལ་ཡང་ཁོང་གི་རྒྱལ་ཚབ་དེ་ལ་ཡང་རྒྱལ་ཚབ་དར་མ་རིན་ཆེན་ད་དོན་གྱི་བསྐོ་བཞག་གནང་བ་རེད། དེ་འདྲ་ཡིན་ཙང་འཇམ་མགོན་རྒྱལ་བའི་གདུང་འཚོབ་ལབ་ཀྱི་རེད་ལ། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན། ད་ངས་གོང་དུ་ཞུས་པའི་ཚིགས་བཅད་དེ། མཁས་གྲུབ་དགེ་ལེགས་དཔལ་བཟང་པོས་རྒྱལ་ཚབ་དར་མ་རིན་ཆེན་དགའ་ལྡན་ཁྲི་ལ་ཡང་མངའ་གསོལ་བའི་སྐབས་ལ། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་གསུངས་ཡ་དེ་གསུངས་པ་རེད། ད་དེ་འདྲའི་གི་གསུངས་པའི་ནང་ལོགས་ནས། རྒྱལ་ཚབ་དར་མ་རིན་ཆེན་གྱིས་དགའ་ལྡན་ཁྲི་ལ་འཁོད་པ་ནས་བཟུང་སྟེ། དགའ་ལྡན་ཁྲི་ཐོག་བརྒྱད་པ་ཆོས་རྗེ་རབ་འབྱམས་པ་སྨོན་ལམ་དཔལ་བ། རྗེ་སྨོན་ལམ་དཔལ་བ་གི་བར་དུ་ལ་ཡང་ག་ཚོད་བྱུང་བ་རེད་ཟེར་ནས་ལབ་པ་ཡིན་ན་དགའ་ལྡན་ཁྲི་པ་བདུན་བྱུང་བ་རེད། དགའ་ལྡན་ཁྲི་པ་བདུན་ག་ལོ་ཨ་ནི་ཕ་ཡུལ་ཡིན་ན་གཙང་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་རྣམ་པ་བདུན་ལ་ཡང་འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་བྱས་ནས་ཞུ་གི་ཡོད་རེད། ད་དེ་ཡང་དང་པོ་དེ་ཡིན་པ་ཡིན་ན་རྒྱལ་ཚབ་དར་མ་རིན་ཆེན། གསུམ་པ་དེ་ད་དགའ་ལྡན་ཁྲི་ཐོག་གཉིས་པ་རྒྱལ་ཚབ་དར་མ་རིན་ཆེན་བྲིས་པ་ཡིན་ན། གསུམ་པ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་། བཞི་པ་དེ་ཞྭ་ལུ་བ་ལེགས་པ་རྒྱལ་མཚན། ལྔ་པ་དེ་གཡག་སྡེ་བློ་གྲོས་ཆོས་སྐྱོང་། དྲུག་པ་དེ་བ་སོ་ཆོས་ཀྱི་རྒྱལ་མཚན། བདུན་པ་དེ་ཆོས་རྗེ་གཙང་བློ་གྲོས་བསྟན་པ། བརྒྱད་པ་དེ་ཆོས་རྗེ་རབ་འབྱམས་པ་སྨོན་ལམ་དཔལ་བ་ཟེར་བྱས་ནས། ད་དེའི་བདུན་དེ་ལ་ཡང་འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་བྱས་ནས་ཞུ་གི་ཡོད་རེད། ད་དེའི་ནང་ལོགས་ནས་རྗེ་ཙོང་ཁ་པ་ཆེན་པོ་དེ་ཡིན་ན་ད་དེ་ལ་ཡང་སྲིད་ངོས་འཛིན་བྱས་ཏེ་བྱུང་ཡོད་མ་རེད། རྒྱལ་ཚབ་དར་མ་རིན་ཆེན་ལ་ཡང་དམིགས་བསལ་བྱུང་མེད་པ་འདྲ། ད་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ཡིན་ན། ལོ་རྒྱུས་སྨྲ་བ་འདི་ཚོ་གི་རྩིས་སྟངས་གཅིག་བྱས་པ་ཡིན་ན། པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་བརྩི་གི་ཡོད་རེད། དེ་ནས་ཡང་དགའ་ལྡན་ཁྲི་པ་དེ་གས་དེ་ད་ངོས་འཛིན་བྱས་ཡོང་དུས། རྗེ་ཙོང་ཁ་པ་ཆེན་པོ། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་གསུམ་དེ་ད་རྒྱལ་བ་ཡབ་སྲས་གསུམ་ཟེར་བྱས་ནས་གོང་དུ་ལ་ཕུལ་ནས། དགའ་ལྡན་ཁྲི་པ་དངོས་གཞིའི་མར་ཡང་གྲངས་ཀ་བརྒྱབ་ཡོང་དུས། ནི་ཞྭ་ལུ་བ་ལེགས་པ་རྒྱལ་མཚན་ནས་རྩིས་བྱས་ནས་གྲངས་ཀ་རྒྱག་མཁན་མང་པོ་ཞེ་དྲག་རེད། ང་ཚོ་ཚོགས་ཤིག་ད་སྐྱོར་ཡོང་དུས། ཚོགས་ལ་ཡང་སྨོན་ལམ་ཞིག་ད་གསུང་ཡོང་དུས། ཞྭ་ལུ་བ་ལེགས་པ་རྒྱལ་མཚན་ནས་བཟུང་སྟེ་ད་ལྟའི་དགའ་ལྡན་ཁྲི་ཆེན་གྱི་བར་དུ་དགའ་ལྡན་ཁྲི་རབས་རིམ་པ་བྱོན་ཟིན་པ་རྣམས་དང་ཟེར་བྱས་ནས་ལབ་ཡོང་དུས། དགའ་ལྡན་ཁྲི་པ་དེ་ཡང་གཅིག་རྗེ་ཡབ་སྲས་གསུམ་དེ་གོང་ལ་ཡར་ཕུལ་ནས། ནི་ཞྭ་ལུ་བ་ལེགས་པ་རྒྱལ་མཚན་ནས་ངོས་འཛིན་བྱེད་མཁན་དེ་ཡང་མང་པོ་ཞེ་དྲག་ཡོད་རེད། ད་ནི་དེའི་གཞུག་གུ་དེ་ལ་དགའ་ལྡན་ཁྲི་ཐོག་ལྔ་པ་དེ་གཡའ་བདེ་བློ་གྲོས་ཆོས་སྐྱོང་རེད། གཡའ་བདེ་བློ་གྲོས་ཆོས་སྐྱོང་ཞུ་ཡ་དེ་ཡིན་ན། ད་ང་ཚོ་དེ་གཞུག་གུ་ལ་ཡ་སྐུ་ཕྲེང་མང་པོ་ཕེབས་ཡོད་པའི་སྨིན་གླིང་སྐྱབས་མགོན་ཟེར་ཡ་ཆོས་པ། འོ་དེ་གི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། དགའ་ལྡན་ཁྲི་ཐོག་དྲུག་པ་དེ་བ་སོ་བ་ཆོས་ཀྱི་རྒྱལ་མཚན་ཟེར་ཡ་དེ་རེད། བ་སོ་བ་ཆོས་ཀྱི་རྒྱལ་མཚན་ཟེར་ཡ་དེ་ཡིན་ན། མཁས་གྲུབ་རྗེ་གི་གཅུང་པོ་ཆགས་ཀྱི་ཡོད་རེད། སྤུན་ཀྱག་ཆུང་བ་འོག་མ་རེད། དེ་ནས་ད་ལྟ་ང་ཚོས་མཐོང་ཐུབ་ཡག་གི་ཀུན་བདེ་གླིང་རིན་པོ་ཆེ། སྟག་ཚང་ཀུན་བདེ་གླིང་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དེ་ཨ་ནི་བ་སོ་བ་ཆོས་ཀྱི་རྒྱལ་མཚན་ཆགས་ཀྱི་ཡོད་རེད། ཨ་ནི་གཙང་བློ་གྲོས་བསྟན་པ་བྱས། ཨ་ནི་ཆོས་རྗེ་རབ་འབྱམས་པ་སྨོན་ལམ་དཔལ་བ། འོ་དེ་གའི་བར་དུ་ལ་འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་དགའ་ལྡན་ཁྲི་ཐོག་དགུ་པ་དེ་སུ་རེད་ཟེར་ན། རྗེ་དབོན་བློ་བཟང་ཉི་མ་རེད། རྗེ་དབོན་བློ་བཟང་ཉི་མ་ཡིན་པ་ཡིན་ན། རྗེ་དབོན་ཟེར་ནས་ལབ་པ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོའི་དབོན་པོ་ཆགས་ཀྱི་ཡོད་རེད། ད་ཁོང་ཡིན་ན་ད་མདོ་སྨད་ཀྱི། ད་མདོ་ཁམས་སྨད་ཀྱི་ཕྱོགས་ནས་དགའ་ལྡན་ཁྲི་པ། ད་རྗེ་ཙོང་ཁ་པ་ཆེན་པོའི་གི་རྗེས་ལ་ཡང་ཐོག་མ་དགའ་ལྡན་ཁྲི་ལ་ཕེབས་མཁན་དེ་རྗེ་དབོན་བློ་བཟང་ཉི་མ་ཆགས་ཀྱི་ཡོད་རེད། དགའ་ལྡན་ཁྲི་ཐོག་དགུ་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དགའ་ལྡན་ཁྲི་ཐོག་10པ་དེ་འདན་མ་ཡེ་ཤེས་བཟང་པོ་རེད། ཁམས་ཀྱི་ཁུལ་ནས་དགའ་ལྡན་ཁྲི་ལ་ཕེབས་མཁན་དང་པོ་དེ་རེད། དེ་ནི་ང་ཚོ་བློ་གསལ་གླིང་གི་ནང་ལོགས་འདན་མ་ཁམས་ཚན་གྱི་ནང་ལོགས་ལ་རྨུ་ཟ་རིན་པོ་ཆེ་ཟེར་ཡ་ཅིག་ཡོད་རེད་པ། རྨུ་ཟ་རིན་པོ་ཆེ་ཟེར་ཡ་དེ་གི་སྐུ་ཕྲེང་དང་པོ་དེ་ད་ཨ་ནི་དགའ་ལྡན་ཁྲི་ཐོག་10པ་འདན་མ་ཡེ་ཤེས་བཟང་པོ་ཆགས་ཀྱི་ཡོད་རེད། དེ་ཡང་ལོ་རྒྱུས་ཀྱི་ཆ་ནས་ཧ་ལས་པའི་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་11པ་འདར་སྟོན་བློ་བཟང་གྲགས་པ། 12པ་ཨ་ནི་ཤེས་རབ་ལེགས་པའི་བློ་གྲོས། 13པ་ཆོས་རྗེ་ཆོས་ཀྱི་བཤེས་གཉེན། ཨ་ནི་14པ་སྟོད་ལུང་རིན་ཆེན་འོད་ཟེར་དུ་རེད། ད་དེ་གས་དེ་ཞུ་མི་དགོས་བྱས། ད་དགའ་ལྡན་ཁྲི་ཐོག་15པ་དེ་ཞེ་པོ་གལ་ཆེན་པོ་རེད། དགའ་ལྡན་ཁྲི་ཐོག་15པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། པཎ་ཆེན་བསོད་ནམས་གྲགས་པ་ཆགས་ཀྱི་ཡོད་རེད། ད་ང་ཚོ་ང་དགོན་པ་བློ་གསལ་གླིང་རེད་པ། བློ་གསལ་གླིང་ཡིན་ན་ཡིག་ཆ་གི་བདག་པོ་རེད། དགའ་ལྡན་ཁྲི་ཐོག་15པ་དེ་རེད། ད་ཁོང་ཡིན་ན་སེ་ར་ཁྲི་པ་གནང་ཡོད་རེད། དགའ་ལྡན་ཁྲི་པ་གནང་ཡོད་རེད། འབྲས་སྤུངས་ཀྱི་ཁྲི་པ་གནང་ཡོད་རེད། ཕལ་ཆེར་རི་བོ་དགེ་ལྡན་པའི་ལོ་རྒྱུས་ཀྱི་ནང་ལོགས་ནས་ཁྲི་ལ་འཛིན་མཁན་དང་ག་རེ་ཟེར་དགོས་རེད། བཤད་སྒྲུབ་ཀྱི་བསྟན་པ་མཁས་ཤོས་དེ་རེད་ཟེར་བྱས་ནས་ངས་ལབ་ཐུབ་ཀྱི་མ་རེད་པ། སོ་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 འདྲ་བོ་འདྲ་བོ་ཡོད་ཆོག་གི་རེད་དེ། མཛད་པ་འཕྲིན་ལས་རྒྱས་ཤོས་ཅིག་པཎ་ཆེན་བསོད་ནམས་གྲགས་པ་ཆགས་ཀྱི་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་ཡིན་པ་ཡིན་ན་བློ་གསལ་གླིང་གི་ཡིག་ཆ་གི་བདག་པོ་རེད། ཐོག་མར་སློབ་སྦྱོང་གནང་ས་དེ་ཡིན་ན་སེ་ར་བྱེས་ལ་གནང་བ་རེད། དེའི་གཞུག་གུ་དེ་ལ་བློ་གསལ་གླིང་ལ་བཞུགས་པ་རེད་པ། ཧ་ལས་པའི་བཀའ་དྲིན་ཆེན་པོ་དང་། ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པའི་གི་སློབ་མ་རེད། སྐུ་ཕྲེང་གསུམ་པ་གི་ད་བླ་མ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལ་ཡང་ག་རེ་ཟེར་དགོས་རེད། རྒྱ་མཚོ་རྒྱ་མཚོ་ཟེར་ནས་མིང་ད་ཅིག་གཏན་འབེབས་གནང་མཁན་འདྲ་བོ་དེ་ཡང་པཎ་ཆེན་བསོད་ནམས་གྲགས་པ་ཆགས་ཀྱི་ཡོད་རེད། དེ་ཨ་ནི་དགའ་ལྡན་ཁྲི་ཐོག་15པ་དེ་རེད། ད་དེ་15པ་དེའི་སྐོར་དེ་ལ་ངས་རྗེས་ལ་བློ་གསལ་གླིང་གི་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཞུ་གི་ཡིན། 16པ་རྒྱ་ར་ཆོས་སྐྱོང་རྒྱ་མཚོ། 17པ་ཆོས་རྗེ་མི་ཉག་རྡོ་རྗེ་བཟང་པོ་ཟེར་དེ་རེད། ད་དེ་17པ་དེ་དཔེ་གལ་ཆེན་པོ་རེད། 17པ་དེ་ཡིན་ན་ཁམས་མི་ཉག་ནང་ལོགས་ནས་དགའ་ལྡན་ཁྲི་ལ་ཕེབས་མཁན་དང་པོ་དེ་རེད། ད་སྤྱིར་བཏང་མི་ཉག་དང་རྒྱལ་རོང་ཟེར་ཡ་དེའི་ནང་ལོགས་ནས་དགའ་ལྡན་ཁྲི་ལ་ཕེབས་མཁན་ཞེ་པོ་མང་པོ་འདུག་བ། ང་ཚོ་ཕ་གིའི་བློ་གསལ་གླིང་ནང་ལ་མི་ཉག་ཁམས་ཚན་ཡོད་རེད། ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་དཔེ་དགའ་ལྡན་ཁྲི་ལ་ཕེབས་མཁན་སྔས་མ་དཔེ་ཞེ་པོ་མང་པོ་འདུག་བ། དེའི་ནང་ལོགས་ནས་དགའ་ལྡན་ཁྲི་ལ་ཕེབས་མཁན་དང་ཤོས་གཅིག་དེ་དགའ་ལྡན་ཁྲི་ཐོག་17པ་མི་ཉག་རྡོ་རྗེ་བཟང་པོ་རེད། དེ་ཡིན་པ་ཡིན་ན་དེ་བློ་གསལ་གླིང་ དངོས་གནས་བྱེད་ཀྱི་ཡིན་ན་ཆུང་ཆུང་སྐབས་ལ་སློབ་སྦྱོང་གནང་ས་ཆ་ཚང་བློ་གསལ་གླིང་རེད། ཡིན་ན་ཡང་བློ་གསལ་གླིང་ལ་བཞུགས་མེད་པ་བྱས་ནས་སེ་ར་སྨད་ལ་ཕེབས་པ་རེད་པ། དེ་ཡིན་ཙང་བློ་གསལ་གླིང་གི་ནང་ལོགས་ནས་བྱུང་བཞག་པའི་དགའ་ལྡན་ཁྲི་པའི་ནང་ལོགས་ལ་བརྩི་གི་ཡོད་མ་རེད། དེ་ནས་18པ་བྱེ་རི་རྒྱལ་མཚན་བཟང་པོ་རེད། 19པ་ཁྲི་ཆེན་ངག་དབང་ཆོས་གྲགས་རེད། 20པ་རྟ་ཕོ་བ་ཀོ་ཤི་ཆོས་གྲགས་བཟང་པོ་རེད། ད་འདི་ཡིན་པ་ཡིན་ན་རྟ་ཕོ་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། དགའ་ལྡན་ཁྲི་ཐོག་20པ་དེ། 21པ་འོལ་དགའ་དགེ་ལེགས་དཔལ་བཟང་། 22པ་དགེ་འདུན་བསྟན་པ་དར་རྒྱས། 23པ་ཆོས་རྗེ་ཚེ་བརྟན་རྒྱ་མཚོ། 24པ་ཆོས་རྗེ་མངོན་དགའ་བྱམས་པ་རྒྱ་མཚོ། 25པ་རྒྱལ་ཁང་རྩེ་པ་དཔལ་འབྱོར་རྒྱ་མཚོ། 26པ་ཆོས་རྗེ་དམ་ཆོས་དཔལ་འབར། 27པ་མལ་གྲོ་སངས་རྒྱས་རིན་ཆེན། 28པ་དགེ་འདུན་རྒྱལ་མཚན། 29པ་ཆོས་རྗེ་བཤེས་གཉེན་གྲགས་པ། 30པ་སྟག་ལུང་བྲག་པ་བློ་གྲོས་རྒྱ་མཚོ། 31པ་འཇང་ཞབས་དམ་ཆོས་དཔལ་བཟང་། 32པ་ལྕང་ལོ་ཅན་པ་ཚུལ་ཁྲིམས་ཆོས་འཕེལ། མ་རེད། 33པ་བྱེ་རི་གྲགས་པ་རྒྱ་མཚོ། 34པ་གསལ་ཁང་སྐུ་སྐྱེ་ངག་དབང་ཆོས་ཀྱི་རྒྱལ་མཚན། 35པ་འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ། 36པ་ཀོང་པོ་བསྟན་འཛིན་ལེགས་བཤད། 37པ་ཆོས་རྗེ་དགེ་འདུན་རིན་ཆེན། 38པ་དྭགས་པོ་བསྟན་པ་རྒྱལ་མཚན། 39པ་ཆོས་རྗེ་དཀོན་མཆོག་དཔལ་བཟང་ཆོས་བཟང་། 40པ་མངའ་རིས་པ་དཔལ་ལྡན་རྒྱལ་མཚན། 41པ་རྩེ་ཐང་བློ་བཟང་རྒྱལ་མཚན། 42པ་འཕན་པོ་བློ་བཟང་དོན་ཡོད། 43པ་དྭགས་པོ་བྱམས་པ་བཀྲ་ཤིས། 44པ་ཁྲི་རྒྱ་ནག་པ་བློ་གྲོས་རྒྱ་མཚོ། 45པ་ཅོ་ནེ་འཇམ་དབྱངས་ཚུལ་ཁྲིམས་དར་རྒྱས། 46པ་བཀའ་འགྱུར་བ་སྦྱིན་པ་རྒྱ་མཚོ། 47པ་ཡང་སྟེང་བློ་བཟང་ཆོས་འཕེལ། 48པ་ཏྲེ་ཧོར་ནགས་ཚང་པ་དོན་གྲུབ་རྒྱ་མཚོ། ད་འདི་ཡིན་ན་གླིང་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། གླིང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཡིན་པ་ཡིན་ན་འཁྲུངས་ས་སྤྲེའུ་གི་ལུང་པ་ལ་འཁྲུངས་པ་རེད། ཡིན་ན་ཡང་ཨ་ནི་ཕ་གིའི་སློབ་གཉེར་གནང་ས་དེ་ཡིན་ན་སྐུ་ཕྲེང་དང་པོ་དེ་བློ་གསལ་གླིང་ལ་གནང་ཡ་བྱུང་ཡོད་མ་རེད། ད་གནས་སྟངས་ཅིག་རྐྱེན་པས་འབྲས་སྤུངས་སྒོ་མང་གྲྭ་ཚང་གི་གླིང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་འབྲས་སྤུངས་སྒོ་མང་གྲྭ་ཚང་གི་གྲྭ་པ་རེད། ད་དེ་གཞུག་གུ་འདུག་བ་ལས་ནི་བློ་གསལ་གླིང་ཆགས་པ་རེད་བ། དེ་རེད། དགའ་ལྡན་ཁྲི་ཐོག་49པ་ཅོ་ནེ་བློ་བཟང་དར་རྒྱས། ད་དགའ་ལྡན་ཁྲི་ཐོག་50པ་བྱ་དགེ་འདུན་ཕུན་ཚོགས། ད་འདི་ཞེ་པོ་གལ་ཆེན་པོ་རེད། བྱ་དགེ་འདུན་ཕུན་ཚོགས་ཡིན་པ་ཡིན་ན་ད་ང་ཚོ་ཚང་མས་ལོག་ཧ་གོ་བསྡད་ཡག་གི་གུང་ཐང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རེད། གུང་ཐང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དགའ་ལྡན་ཁྲི་ཐོག་50པ་བྱ་དགེ་འདུན་ཕུན་ཚོགས་རེད། བྱ་དགེ་འདུན་ཕུན་ཚོགས་ཡིན་པ་ཡིན་ན་སྐུ་ཚེ་སྨད་ལ་ཡ་ཚལ་གུང་ཐང་ལ་གཙུག་ལག་ཁང་ཉམས་བཞེས་འདི་ཉམས་ག་སོ་རེ་ཞིག་གསོ་གནང་ཡ་དང་། ཚལ་གུང་ཐང་ལ་རྒྱུན་རིང་པོ་བཞུགས་པ་ཡིན་ཙང་དེ་ལ་ཡ་གུང་ཐང་རིན་པོ་ཆེ་ཟེར་ཡ་གི་མཚན་དེ་བྱུང་བྱས་ནས། གུང་ཐང་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དེ་དགའ་ལྡན་ཁྲི་ཐོག་50པ་བྱ་དགེ་འདུན་ཕུན་ཚོགས་ཞུ་ཡ་དེ་རེད། 51པ་རྟ་དབོན་དཔལ་ལྡན་གྲགས་པ། 52པ་དྭགས་པོ་ངག་དབང་ཚེ་དཔལ། 53པ་རྟ་དབོན་རྒྱལ་མཚན་སེང་གེ། 54པ་ཁྲི་ཆེན་ངག་དབང་མཆོག་ལྡན། ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། 55པ་ཨ་ནི་ཟམ་ཚ་ནམ་མཁའ་བཟང་པོ། 56པ་སྤོ་འབུར་བློ་བཟང་དྲི་མེད། ད་འདི་ཡང་གལ་ཆེན་པོ་ཅིག་རེད། དཔེར་ན་ལི་ཐང་གི་ཕྱོགས་ལ་ཡིན་པ་ཡིན་ན་བླ་མ་གཅིག་ཆེན་པོ་གཅིག་དེ་ལི་ཐང་ཤོག་དྲུག་སྐྱབས་མགོན་ཞུ་ཡ་ཅིག་ཡོད་རེད་པ། དེ་གི་སྐུ་ཕྲེང་དང་པོ་དེ་ཡིན་ན་ཨ་ནི་དགའ་ལྡན་ཁྲི་ཐོག་56པ་སྤོ་འབུར་བློ་བཟང་དྲི་མེད་ཞུ་ཡ་དེ་རེད། 57པ་ཆོས་རྗེ་བསམ་གཏན་ཕུན་ཚོགས། 58པ་ཨ་ནི་བསམ་བློ་ངག་དབང་ཆོས་གྲགས། 59པ་ཆུ་བཟང་ངག་དབང་ཆོས་གྲགས། 60པ་ཚ་བ་བློ་བཟང་བསྟན་པ། ཨ་ནི་61པ་ཚེ་སྨོན་གླིང་ཨ་ནི་ངག་དབང་ཚུལ་ཁྲིམས་ཟེར་དེ་རེད། ད་འདི་ཡིན་ན་བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཕལ་ཆེར་ཤེས་ཀྱི་ཡོད་རེད། ད་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཚེ་སྨོན་གླིང་ཟེར་ཅིག་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད་བ། དེ་གི་སྐུ་ཕྲེང་དང་པོ་དེ་རེད། དེ་ནས་དགའ་ལྡན་ཁྲི་ཐོག་62པ་རྒྱལ་རོང་བློ་བཟང་སྨོན་ལམ་ཟེར། ད་འདི་ཡང་སྡེ་དྲུག་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། 63པ་ཚ་རྡོར་བློ་བཟང་མཁས་མཆོག། 64པ་ཏྲེ་བོ་བློ་བཟང་བཀྲ་ཤིས། 65པ་སྤོ་འབུར་དགེ་འདུན་ཚུལ་ཁྲིམས། 66པ་བསམ་བློ་ངག་དབང་སྙན་གྲགས། 67པ་ཀེའུ་ཚང་འཇམ་དབྱངས་སྨོན་ལམ། 68པ་འཕན་པོ་བློ་བཟང་དགེ་ལེགས། 69པ་ཁྲི་ཆེན་བྱང་ཆུབ་ཆོས་འཕེལ། ད་དགའ་ལྡན་ཁྲི་ཐོག་69པ་དེ་ཡིན་པ་ཡིན་ན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་ཁྲི་ཆེན་བྱང་ཆུབ་ཆོས་འཕེལ་ལབ་ཀྱི་འདུག། ཁྲི་ཆེན་བྱང་ཆུབ་ཆོས་འཕེལ་ལབ་ཡ་དེ་ཨ་ནི་ཚིག་ཡར་བསྡུས་བྱས་ནས་ཁྲི་བྱང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། ད་ དགའ་ལྡན་ཁྲི་ཐོག་70་པ་དེ་ཡིན་ན་སྟག་བྲག་ངག་དབང་ཆོས་འཕེལ་ཆགས་ཡོད་རེད། ད་འདི་ཡང་ལོ་རྒྱུས་སྨྲ་བ་དེ་ཚོ་ཡིན་ན་སྟག་བྲག་རིན་པོ་ཆེ་དང་རྭ་སྒྲེང་རིན་པོ་ཆེ་ཞུ་ཡ་ཅིག་ཡོད་རེད། དེ་གི་སྐུ་ཕྲེང་དང་པོ་དེ་ཡིན་ན་དགའ་ལྡན་ཁྲི་ཐོག་70་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་71་པ་ཀོང་པོ་ཡེ་ཤེས་ཐར་འདོད། 72་པ་གཙང་ཐོབ་རྒྱལ་འཇམ་དཔལ་ཚུལ་ཁྲིམས། ཨ་ནི་དགའ་ལྡན་ཁྲི་ཐོག་73་པ་ཚེ་སྨོན་གླིང་ངག་དབང་འཇམ་དཔལ་ཚུལ་ཁྲིམས། 74་པ་རྒྱལ་རོང་བློ་བཟང་ལྷུན་གྲུབ། ཨ་ནི་75་པ་ངག་དབང་ཨ་ནི་ལུང་རྟོགས་ཡོན་ཏན་རྒྱ་མཚོ། ད་གླིང་རིན་པོ་ཆེ་ཡིན་པ་ཡིན་ན་སྐུ་ཕྲེང་དང་པོ་དེ་དེ་སྔོན་ལ་རེད་བ། གླིང་རིན་པོ་ཆེ་སྐུ་ཕྲེང་གསུམ་པ་དེ་ཡང་བསྐྱར་དགའ་ལྡན་ཁྲི་ལ་ཕེབས་ཡོད་རེད། འོ་དེ་རེད། ད་གླིང་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ནང་ལ་ཕལ་ཆེར་དགའ་ལྡན་ཁྲི་ལ་ཕེབས་མཁན་གསུམ་བྱུང་ཡོད་རེད་བ། དེ་རེད། འདི་ནི་76་པ་སྡེ་དྲུག་མཁྱེན་རབ་དབང་ཕྱུག 77་པ་སྤོ་འབུར་ཚུལ་ཁྲིམས་དར་རྒྱས། 78་པ་ཨ་ནི་བློ་བཟང་འཇམ་དབྱངས་དམ་ཆོས། 79་པ་ཕུ་ཁང་བློ་བཟང་སྦྱིན་པ། 80་པ་བསམ་བློ་གྲྭ་པ་དོན་གྲུབ། 81་པ་ཟུང་ཆུ་ངག་དབང་ནོར་བུ། 82་པ་རྒྱལ་རོང་ཡེ་ཤེས་ཆོས་འཕེལ། 83་པ་རྒྱལ་རོང་བྱང་ཆུབ་ནམ་མཁའ། 84་པ་རྒྱལ་རོང་བློ་བཟང་ཚུལ་ཁྲིམས། ཨ་ནི་85་པ་ཨ་ནི་ཁྲི་བྱང་བློ་བཟང་ཚུལ་ཁྲིམས་དཔལ་ལྡན། ད་ཡོངས་འཛིན་ཨ་ནི་ཁྲི་བྱང་རིན་པོ་ཆེ་གི་སྐུ་ཕྲེང་གཉིས་པ་དེ་ཡང་བསྐྱར་དགའ་ལྡན་ཁྲི་ལ་ཕེབས་ཡོད་དེ་རེད། ཨ་ནི་86་པ་གཙང་ཐོབ་རྒྱལ་ཨ་ནི་བློ་བཟང་རྒྱལ་མཚན། 87་པ་ཚེ་སྨོན་གླིང་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན། ད་ཚེ་སྨོན་གླིང་ཞུ་ཡ་དེ་གི་སྐུ་ཕྲེང་ཡང་གསུམ་པ་དེ་ཡང་དགའ་ལྡན་ཁྲི་ལ་ཕེབས་ཡོད་རེད། 88་པ་སྐྱང་རྒྱབ་མཁྱེན་རབ་ཡོན་ཏན་རྒྱ་མཚོ། 89་པ་ཉ་རེ་བློ་བཟང་ཐུབ་བསྟན་སྙན་གྲགས། ད་དགའ་ལྡན་ཁྲི་ཐོག་90་པ་ཏྲེ་བོ་བྱམས་པ་ཆོས་གྲགས། ཨ་ནི་91་པ་ཨ་ནི་ཡ་ར་བློ་བཟང་རྒྱལ་མཚན། 92་པ་གཙང་པ་ཐུབ་བསྟན་ཉིན་བྱེད། 93་པ་ཨ་མེ་ཡེ་ཤེས་དབང་ལྡན། ད་འདི་93་པ་འདི་ག་ནང་ལ་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་ཞུས་བཞག་པ་ཡིན་ན། ད་དགའ་ལྡན་ཁྲི་པ་དེ་གས་དེ་འདུག་ཟེར་ནས་93་བར་དུ་ཕྱིན་པ་རེད་པ། 92་བར་དུ་ཕྱིན་ནས་སྐབས་དེ་དུས་སྐབས་ལ་ཡང་ཅིག་ད་ཚང་མས་མཁྱེན་གྱི་རེད། མཚམས་རེ་མཚམས་རེ་ལ་ཡང་ཅིག་ངོ་དགའ་སྤྲེལ་ལད་འཁྲབ་མཁན་དེ་ཚོ་གྲས་ལ་ཡང་དམིགས་བསལ་གྱི་ཡང་ཁྲི་ལ་རག་ཡ་གི་གོ་སྐབས་རག་ཡ་དང་། ད་དེ་འདྲའི་གི་གནས་ཚུལ་ཏོག་ཙམ་ཅིག་བྱུང་བ་རེད་པ། ཏོག་ཙམ་བྱུང་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་ཨ་ནི་རྒྱལ་བ་ཐུབ་བསྟན་རྒྱ་མཚོས་ཀྱིས་ད་དེ་ལ་དམ་དྲག་ཞེ་པོ་ཅིག་གནང་བྱས་ནས་ཡིད་ཆེས་བཏང་ཡ། དམིགས་བསལ་གྱི་དམ་དྲག་གནང་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་ལ་ཡར་ཕེབས་ཡ་དེ་ལ་རྒྱུད་སྟོད་དང་རྒྱུད་སྨད་ཀྱི་ད་མཁན་པོ་བྱས་ནས་ཡར་ཕེབས་དགོས་དུས་དེ་གས་དེ་ལ་དམིགས་བསལ་གྱི་ཡིད་ཆེས་དམ་དྲག་ཞེ་པོ་ཅིག་གནང་བྱས་ནས་སྐབས་དེ་དུས་ད་ཁ་ཤས་རྒྱུད་སྟོད་ཀྱི་མཁན་པོ་གནང་བསྡད་ཡོད་ན་ཡང་རྒྱུད་སྨད་ཀྱི་མཁན་པོ་གནང་བསྡད་ཡོད་ན་ཡང་མར་ཕུད་བཞག་ཡ། ཁ་ཤས་ཁ་ཤས་ལ་གོ་གནས་མེད་པ་བཟོ་ཡ། ད་ཡིད་ཆེས་བཏང་བྱས་ནས་རྒྱལ་བ་རིན་པོ་ཆེ་རང་གིས་རྦད་དེ་རྩོད་རྒྱུགས་བཞེས་བྱས་འདུག་བྱས་ནས་གནང་ཡོད་པའི་ནང་ལོགས་ནས་སྐབས་དེ་དུས་སྐབས་ལ་ད་དཔེ་དམ་དྲག་ཤུགས་ཆེ་ཤོས་ཅིག་གནང་ཡོང་དུས་དེ་གནང་ཡོང་དུས་ད་དེ་དུས་སྐབས་ལ་ཡང་ཡིད་ཆེས་ནང་ལོགས་ནས་ཡག་ཤོས་ཅིག་དེ་སུ་བྱུང་བ་རེད་ཟེར་ལབ་ན། མི་ཉག་ཡེ་ཤེས་དབང་ལྡན་ཟེར་ཡ་དེ། མི་ཉག་ཨ་མེ་ཡེ་ཤེས་དབང་ལྡན་ཟེར་ཡ་དེ་བྱུང་བ་རེད། འབྲས་སྤུངས་བློ་གསལ་གླིང་མི་ཉག་ཁམས་ཚན་གྱི། འོ་ཁོང་ད་དགའ་ལྡན་ཁྲི་ལ་རྗེས་ལ་ཕེབས་པ་རེད་བ། ད་དེ་ཡིན་ན་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དགའ་ལྡན་ཁྲི་ཐོག་93་པ་མི་ཉག་ཨ་མེ་ཡེ་ཤེས་དབང་ལྡན། 94་པ་ཨ་ནི་སེར་བྱེས་གཙང་པ་ལྷུན་གྲུབ་བརྩོན་འགྲུས། 95་པ་ཡང་བསྐྱར་མི་ཉག་བཀྲ་ཤིས་སྟོང་འདུས། དེ་ནི་96་པ་ཨ་ནི་རྗེ་དྲུང་ཐུབ་བསྟན་ཀུན་དགའ་དེ་རེད། ད་ཡང་དེ་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་པོ་ཅིག་ཆགས། དེ་དུས་སྐབས་ལ་ད་ང་ཚོ་59་འི་སྐབས་ལ་ཡིན་ན་དུས་འགྱུར་བྱུང་བའི་དུས་ཚོད་ཅིག་གི་སྐབས་ལ་ཨ་ནི་དེ་དུས་སྐབས་ལ་རྗེ་དྲུང་ཐུབ་བསྟན་ཀུན་དགའ་ལགས་ཨ་ནི་དགའ་ལྡན་ཁྲི་ཐོག་བཞུགས་ཡོད་རེད། ད་དེ་དུས་སྐབས་ལ་དུས་འགྱུར་བྱུང་ཡོད་པ་ཡིན་ཙང་ད་དེ་འདྲའི་བྱས་ནས་བོད་ནང་ལ་སླེབས་པ་རེད། ད་97་པ་ནས་བཟུང་སྟེ་ད་བཙན་བྱོལ་ནང་གི་དགའ་ལྡན་ཁྲི་པ་དེ་གའི་དེ་གའི་གནས་ཚུལ་དེ་རེད། ད་བཙན་བྱོལ་ནང་ལ་དགའ་ལྡན་ཁྲི་པ་དང་ཤོས་དེ་ད་ཕལ་ཆེར་འདི་བརྩི་དགོས་པ་རེད། ཡོངས་འཛིན་གླིང་རིན་པོ་ཆེ། ཡོངས་འཛིན་གླིང་སྤྲུལ་ཐུབ་བསྟན་ནས་ག་རེ་ཟེར་དགོས་རེད། ལུང་རྟོགས་རྣམ་རྒྱལ་འཕྲིན་ལས་ད་ཁོང་ཆགས་ཀྱི་ཡོད་རེད། ད་ཁོང་ཡིན་པ་ཡིན་ན་བཙན་བྱོལ་ནང་ལ་སླེབས་ནས་དགའ་ལྡན་ཁྲི་པ་དང་པོ་དེ་རེད། དགའ་ལྡན་ཁྲི་པ་ཕལ་ཆེར་རྒྱུན་རིང་ཤོས་གནང་མཁན་དེ་རེད། དགའ་ལྡན་ཁྲི་པ་ས་ལོ་20་གནང་བ་རེད། ལོ་20། ང་མང་ཆེ་དེ་ལོ་ལྔ་དྲུག་རྐྱང་རྐྱང་རེད་པ། ཚད་གཞི་འདྲ་བ་དེ། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་དགའ་ལྡན་ཁྲི་པ་ལོ་20་གནང་བ་རེད། དེ་ནས་དགའ་ལྡན་ཁྲི་ཐོག་98་པ་དེ་དགའ་བདེ་བྱང་རྩེ་ཨ་ནི་ཆོས་རྗེ་འཇམ་དཔལ་གཞན་ཕན་རག 99་པ་དེ་ཨ་ནི་བློ་གསལ་གླིང་སྤོམ་པ་ར་ཁྲི་ཆེན་ཡེ་ཤེས་དོན་གྲུབ་ལགས། 100་པ་དེ་བློ་གསལ་གླིང་ཚ་བ་ཁམས་ཚན་ཨ་ནི་ཆོས་རྗེ་བློ་བཟང་ཉི་མ་རེད། 101་པ་དེ་དགའ་ལྡན་ཤར་རྩེ་ཁྲི་ལུང་རིགས་རྣམ་རྒྱལ་རེད། ཨ་ནི་102པ་དེ་བློ་གསལ་གླིང་ཨ་ནི་རི་རྫོང་སྲས་ཐུབ་བསྟན་ཉི་མ་ལགས་རེད། 103པ་དེ་བློ་གསལ་གླིང་ཕུ་ཁང་ཨ་ནི་རྒན་བློ་བཟང་བསྟན་འཛིན། ཆོས་རྗེ་བློ་བཟང་བསྟན་འཛིན། དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་རེད། ད་104པ་དེ་སེ་ར་བྱེས་ཨ་ནི་ཆོས་རྗེ་བློ་བཟང་བསྟན་འཛིན་རེད། ད་105པ་དེ་བློ་གསལ་གླིང་ཚོགས་ཁང་ཁམས་ཚན་རྒན་བློ་བཟང་རྡོ་རྗེ་རེད། འོ་འདུག་བྱས་ནས་ད་དགའ་ལྡན་ཁྲི་པའི་གི་བྱུང་ད་ལྟ་བར་དུ་105དེ་ངས་དུས་ཚོད་ལ་མ་འཛེམ་པ་བྱས་ནས་ཆ་ཚང་ཅིག་མར་ཞུས་བཞག་ན། ཡང་འདི་ལྟ་མཁན་དེ་ཚོ་གིས་ཨ་ལས་སོ་སོ་སུ་ཡིན་མིན་དེ་ཧ་འདྲ་ཅིག་གོ་གི་རེད་བ། འོ་དེ་གས་དེ་ཅིག་ཞུས་ན་བསམ་སོང་། ད་དེའི་གཞུག་གུ་དེ་ལ་ག་རེ་ཞུ་དགོས་རེད། ད་ཨ་ནི་དགའ་ལྡན་ཁྲི་པ་དེ་གས་དེ་ཕལ་ཆེར་བགོ་བཤའ་འདྲ་ཅིག་མར་རྒྱག་ཡོང་ན། དང་པོ་དང་པོ་དེ་ལ་རྗེ་རིན་པོ་ཆེ་གིས་དེ་གཙོ་འཛིན་བྱས། དེའི་གཞུག་གུ་དེ་ལ་གཙང་པ་བདུན་བརྒྱུད་དེ་བྱས། དེ་ནས་མར་བཟུང་བྱས་ནས་ཕལ་ཆེར་92ཀྱི་བར་དུ་ཟེར་ན་ཡང་འདྲ་འདུག་ཕལ་ཆེར་དེ་འདྲའི་ཅིག་གི་བར་དུ་ལ་ཨ་ནི་འགྲོ་སྟངས་འདྲ་པོ་གཅིག་ཡིན་ས་རེད། ད་ནི་93ནས་བཟུང་སྟེ་དམིགས་བསལ་གྱི་དམ་དྲག་གནང་བྱས་ནས་ཞེ་པོ་ཅིག་གི་ཚགས་ཚུད་རུ་བཏང་བའི་གནས་ཚུལ་དེ་གཅིག་རེད་ཤག་དེ་ནས་དུས་འགྱུར་མ་བྱུང་བར་གྱི་གནས་ཚུལ་དེ་གཅིག་རེད་ཤག་ཨ་ནི་བཙན་བྱོལ་ནང་གི་གནས་ཚུལ་དེ་གཅིག་རེད་འདུག་འོ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་པའི་ནང་ལོགས་ནས་ད་སོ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 ་ལ་ཞིབ་འཇུག་བྱེད་ཡ་ཏན་ཏན་མི་འདྲ་བ་མང་པོ་ཡོད་རེད། སོ་སོའི་ལུང་པ་ནས། དཔེར་ན་མི་ཉག་དང་རྒྱལ་རོང་དང་དེ་ཚོ་གི་ཕྱོགས་ནས་ཡིན་པ་ཡིན་ན་དགའ་ལྡན་ཁྲི་པ་ལ་ཕེབས་མཁན་དེ་ཞེ་པོ་མང་པོ་རེད་འདུག་བ། ལུང་པ་ལ་ལྟོས་ན། དེ་འདྲ་བྱས། ད་སོ་སོ་ལུང་པ་གི་ཆ་ནས། ཨ་ནི་ཡང་གཙང་པའི་གི་སྡེ་ཚན་གི་ཆ་ནས། ཨ་ནི་མི་ཉག་རྒྱལ་རོང་ཟེར་ནས་ལུང་པ་སོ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 ། ཡང་ཁམས་ཚན་སོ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 ་དེ་འདྲས་བྱས་ནས་ཡོད་རེད་པ། འོ་དེ་འདྲས་ཡོད་རེད། ད་ཡིན་ནའི་ཡང་ད་ངའི་ལུང་པ་དེ་འདྲའི་སྐོར་ལ་ང་ཞུ་ཡག་གི་འདོད་པ་གང་ཡང་མེད་ལ་ཞུ་ཤེས་ཀྱི་ཡང་མེད། ད་ང་རང་གི་ཆ་རྒྱུས་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་རེད་ཟེར་ན། དགོན་པ་གྲྭ་ཚང་ནང་ལོགས་ནས་འཚར་ལོངས་བྱུང་བ་ཡིན་ཙང་། ང་འཚར་ལོངས་བྱུང་ས་དེ་འབྲས་སྤུངས་བློ་གསལ་གླིང་རེད། མཁས་མང་བློ་གསལ་བྱེ་བའི་གླིང་ཟེར་ལབ་འདུག་བ། གཅིག་མཁས་པ་ཧ་ལས་པའི་མང་པོ་བྱུང་ཡོད་པའི་དགོན་པ་གཅིག་གྲྭ་ཚང་གཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ལྟ་སྐབས་སུ་བབ་པ་དགའ་ལྡན་ཁྲི་པའི་གི་སྐོར་ལ་བཤད་པ་ཡིན་ན། དགའ་ལྡན་ཁྲི་པ་བཙན་བྱོལ་ནང་ལ་མ་ཕེབས་པའི་བར་དུ་ལ། ཨ་ནི་བློ་གསལ་གླིང་རང་གི་ནང་ལོགས་ནས་དགའ་ལྡན་ཁྲི་པ་གནང་མཁན་28་29ཞིག་བྱུང་ཤག 28བརྩི་ཐུབ་ཏག་ཏག་ཡོད་རེད། གཅིག་དེ་བློ་གསལ་གླིང་ནང་ལ་བཞུགས་ཡོད་རེད་དེ། རྗེས་བློ་གསལ་གླིང་ལ་མ་བཞུགས་བྱས་ནས་སེ་ར་སྨད་ལ་ཕེབས་པ་རེད། དེ་བློ་གསལ་གླིང་ནང་ལ་བརྩི་ཡ་ཡོད་མ་རེད་པ། བྱས་ཙང་བློ་གསལ་གླིང་ནང་ལོགས་ནས་དགའ་ལྡན་ཁྲི་ལ་ཕེབས་མཁན་དེ་28ཙམ་ཅིག་བྱུང་ཤག་ད་དེ་རྣམ་ཐར་ལོ་རྒྱུས་ཁག་ལ་ཐོན་གྱི་འདུག་བ། དེ་རེད། ད་དེ་ཚོ་བྲིས་ཏེ་ཐག་རིང་དྲགས་འདྲ་ཅིག་ཆོད་ནས་ངས་ཞེ་པོ་འགྲེལ་པ་ཅིག་མཐུད་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ། ང་ཚོས་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལ་ཕེབས་པའི་གི་རྗེས་དེ་ཚོ་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཨིན་ཇི་སྐད་ཀྱིས་མར་སོང་ན་ཧྥེ་རེཤ་བཟོ་འདྲ་ཞིག་འདུག་བ། གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། བཙན་བྱོལ་ནང་ལ་ཡར་ཕེབས་པ་དང་། དགའ་ལྡན་ཁྲི་པ་གནང་མཁན་ག་ཚོད་བྱུང་ཤག་ཟེར་ན། གཅིག་གཉིས་གསུམ་བཞི་ལྔ་དྲུག་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་བཙན་བྱོལ་ནང་ལ་ཕེབས་པའི་གི་རྗེས་ལ། ཨ་ནི་དགའ་ལྡན་ཁྲི་པ་ཕལ་ཆེར་དགུ་བྱུང་ཤག་འདུག་བ། ད་བཙན་བྱོལ་ནང་ལ་ཕེབས་ནས་དགའ་ལྡན་ཁྲི་པ་དགུ་བྱུང་ཡོད་རེད། དགུ་བྱུང་ཡོད་པའི་ནང་ལོགས་ནས་དྲུག་ཨ་ནི་གྲྭ་ཚང་བློ་གསལ་གླིང་ནས་ཕེབས་ཤག་དང་པོ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ། 97པ། 99པ་ཁྲི་ཆེན་ཡེ་ཤེས་དོན་གྲུབ། 100པ་ཆོས་རྗེ་བློ་བཟང་ཉི་མ། 102པ་རི་རྫོང་སྲས་སྤྲུལ་རིན་པོ་ཆེ། 103པ་ཆོས་རྗེ་བློ་བཟང་བསྟན་འཛིན། དགའ་ལྡན་ཁྲི་ཐོག་103པ་ལ་ཆོས་རྗེ་བློ་བཟང་བསྟན་འཛིན། ཨ་ནི་ད་ལྟ་105པ་ཆོས་རྗེ་བློ་བཟང་རྡོ་རྗེ། དེ་ནི་བྱེད་དུས་བཙན་བྱོལ་ནང་ལོགས་ལ་ཕལ་ཆེར་དགའ་ལྡན་ཁྲི་པ་དགུ་བྱུང་ཡོད་པའི་ནང་ལོགས་ནས་དྲུག་དེ་གྲྭ་ཚང་བློ་གསལ་གླིང་ནས་ནི་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཡང་ཅིག་མཁས་མང་བློ་གསལ་བྱེ་བའི་གླིང་ཟེར་བྱས་ནས། མིང་དེ་མཚན་དེ་ཕལ་ཆེར་དོན་དང་མཐུན་པ་ཅིག་རེད་ཤག་བསམ། ཅིག་དེ་བས་ཀྱང་གལ་ཆེན་པོ་ཅིག་ག་རེ་ཞུ་ཡ་ཡོད་རེད་ཟེར་ན། རི་བོ་དགེ་ལྡན་པའི་ནང་ལོགས་ལ་ད་གཙོ་བོ་དགའ་ལྡན་ཁྲི་པ་དེ་རེད། ཨ་ནི་ཤར་རྩེ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་ཟེར་བྱས་ནས་ད་བསྟན་བདག་རྣམ་པ་གསུམ་རེད་བ། ཨ་ནི་གྲྭ་ཚང་གཅིག་གི་ནང་ལོགས་ནས། གྲྭ་ཚང་གཅིག་གི་ནང་ལོགས་ནས་དགའ་ལྡན་ཁྲི་པ། ཤར་རྩེ་ཆོས་རྗེ། བྱང་རྩེ་ཆོས་རྗེ་ གསུམ་ཀ་གྲྭ་ཚང་གཅིག་ནང་སླེབས་པ་དེ་ཧ་ལས་པའི་དཀོན་པོ་རེད། ཧ་ལས་པའི་དཀོན་པོ་རེད། ཡིན་ན་ཡང་སྔོན་མ་ཐེངས་གཅིག་ལ་བྱུང་མྱོང་ཡོད་རེད། དེ་ག་དུས་བྱུང་ཡོད་པ་རེད་ལབ་པ་ཡིན་ན། དགའ་ལྡན་ཁྲི་ཐོག་99པ་སྤོམ་པ་ར་ཁྲི་ཆེན་ཡེ་ཤེས་དོན་གྲུབ་དགའ་ལྡན་ཁྲི་པ་གནང་། དེའི་སྐབས་དེ་ལ་ཤར་པ་ཆོས་རྗེ་དེ་ཡིན་ན་ཤར་པ་ཆོས་རྗེ་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་ཏཱ་ར་རིན་པོ་ཆེ་ཤར་པ་ཆོས་རྗེ་རེད། དེའི་སྐབས་ལ་བྱང་རྩེ་ཆོས་རྗེ་དེ་ཡིན་པ་ཡིན་ན། འབྲས་སྤུངས་བློ་གསལ་གླིང་ཚ་བ་ཁང་ཚན་ཆོས་རྗེ་བློ་བཟང་ཉི་མ་བྱང་རྩེ་ཆོས་རྗེ་རེད། དེ་འདྲ་ཡིན་པ་ཡིན་དུས་དགའ་ལྡན་ཁྲི་ཐོག་99པ་སྤོམ་པ་ར་བློ་གསལ་གླིང་སྤོམ་པ་ར་ཁྲི་ཆེན་ཡེ་ཤེས་དོན་གྲུབ་དགའ་ལྡན་ཁྲི་པ། ཨ་ནི་ཤར་རྩེ་ཆོས་རྗེ་དེ་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་ཏཱ་ར་རིན་པོ་ཆེ། བྱང་རྩེ་ཆོས་རྗེ་དེ་བློ་གསལ་གླིང་ཚ་བ་ཁང་ཚན་ཆོས་རྗེ་བློ་བཟང་ཉི་མ། ཁོང་རྣམ་པ་གསུམ་ཀ་ད་གྲྭ་ཚང་གཅིག་ནས་ཕེབས་པ་སྐབས་དེ་དུས་ཀྱི་སྐབས་ལ་བྱུང་ཡོད་རེད། ད་དེ་དུས་བྱུང་ཡོད་དུས་རྒྱལ་བ་རིན་པོ་ཆེ་ཡིན་ནའི་རྦད་དམིགས་བསལ་གྱི་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ད་བློ་གསལ་གླིང་གི་ཁྲི་ཆ་ཚང་བློ་གསལ་གླིང་གིས་ཟིན་འདུག་ད་ཟེར་ནས་ཞལ་ཤོག་དང་སྦྲགས་གསུང་ཡ་དང་། ཨ་ནི་དེ་དུས་སྐབས་ལ་ཡིན་ན་ཐུགས་དགྱེས་ཚོར་ཆེན་པོ་ཞེ་པོ་ཞིག་གནང་བས་དེ་ཨ་ནི་ལོ་རྒྱུས་ཐོག་ལ་ཐེངས་གཅིག་བྱུང་ཡོད་རེད། དེ་ཆོས་རྗེ་ཁྲི་ཡེ་ཤེས་དོན་གྲུབ་ཀྱི་སྐབས་ལ་བྱུང་བ་རེད། དེ་ཡང་གནས་ཚུལ་གལ་ཆེན་པོ་གཅིག་རེད་པ། ད་ཕལ་ཆེར་ལོ་ཁ་ཤས་ཀྱི་རྗེས་ལ་ཡང་ཕལ་ཆེར་གྲྭ་ཚང་སྨད་ནས་ཆ་ཚང་ཅིག་བྱུང་ཡ་གི་རེ་བ་ཡོད་རེད། འོ་དེ་གས་དེ་གནས་ཚུལ་གཅིག་རེད། ད་བོད་ནང་ལོགས་ལ་ཡང་བློ་གསལ་གླིང་གི་ནང་ལོགས་ནས་དགའ་ལྡན་ཁྲི་པ་28ཙམ་བྱས། བཙན་བྱོལ་ནང་ལོགས་ལ་ཡང་དགའ་ལྡན་ཁྲི་པ་དགུ་ནང་ལོགས་ནས་དྲུག་བློ་གསལ་གླིང་གི་ད་གནང་ཡ་དེ་འདྲ་བྱུང་ཡོད་རེད། དེ་གས་དེ་ཡང་ཅིག་ཞེན་ཁོག་བཟོ་འདྲ་དེ་འདྲའི་སྐད་ཆ་བཤད་པ་གང་ཡང་མེད། དངོས་ཡོད་གནས་ཚུལ་དེ་དངོས་ཡོད་གནས་ཚུལ་རེད། དེ་ཞུ་ཆོག་རེད་པ། འོ་དེ་འདྲའི་ཅིག་གི་གནས་ཚུལ་དེ་ཡང་མཁྱེན་པ་ཡིན་ན་ཡག་པོ་མེད་འགྲོ་བསམ་བྱུང་། ཡང་ང་ཚོ་གྲྭ་ཚང་ནང་ལོགས་ལ་ཡང་བཤད་སྲོལ་ཅིག་ཡོད་རེད། ཚ་བ་ཚོགས་ཁང་ཁང་ཚན་དེའི་ནང་ལོགས་ལ་མཁན་པོ་དང་ཁྲི་པ་དང་དེ་འདྲའི་ཞེ་དྲག་ཕེབས་མྱོང་ཡོད་རེད་ཟེར་བྱས་ནས། སྔོན་མ་ཡིན་ན་ལབ་སྲོལ་ཡོད་རེད། སྤྲེའུ་མེད་ན་ཀྲོག་ཀྲོག་མེད། སྤྲེའུ་དེ་ཚོ་ཀྲོག་ཀྲོག་ཚ་པོ་ཡོད་རེད་པ། ཚོགས་ཁང་མེད་ན་མཁན་པོ་མེད་ཟེར་ཡ་འདྲ་དེ་འདྲ་ཡོད་རེད། ཚོགས་ཁང་ཁང་ཚན་ནང་ལ་མཁན་པོ་དང་ཁྲི་པ་དེ་འདྲ་མང་པོ་ཕེབས་མྱོང་ཡོད་རེད་པ། ད་སྔོན་མའི་ལོ་རྒྱུས་ནང་ལོགས་ལ་བློ་གསལ་གླིང་གི་མཁན་པོ་དེ་འདྲ་མང་པོ་ཕེབས་མྱོང་ཡོད་རེད། ད་ལྟ་རང་སྐབས་སུ་བབས་པའི་དགའ་ལྡན་ཁྲི་པ་དེ་ཡིན་ན་ཚོགས་ཁང་ཁང་ཚན་རེད། འབྲས་སྤུངས་ཁྲི་པ་ཡིན་ན་ཡང་ཚོགས་ཁང་ཁང་ཚན་རེད། ཨ་ནི་དགའ་ལྡན་ཁྲི་པ་འབྲས་སྤུངས་བློ་གསལ་གླིང་གི་ཚོགས་ཁང་ཁང་ཚན་ཆོས་རྗེ་བློ་བཟང་རྡོ་རྗེ་ལགས་རེད། ཨ་ནི་འབྲས་སྤུངས་ཁྲི་པ་ཡིན་པ་ཡིན་ན་ཚོགས་ཁང་ཁང་ཚན་དགེ་བཤེས་དཀོན་མཆོག་པ་སངས་མཆོག་རེད། དེ་འདྲ་ཡིན་ཙང་ཁང་ཚན་ནང་ལོགས་ལ་མི་100ཡི་ལོངས་མ་ལོངས་ཅིག་གི་ནང་ལོགས་ནས་ཨ་ནི་རྦད་དེ་དགའ་ལྡན་ཁྲི་པ་དང་འབྲས་སྤུངས་ཁྲི་པ་དང་མཁན་ལས་ཟུར་དང་ད་ལྟ་ཡིན་ན་རྒྱུད་སྟོད་མཁན་རིན་པོ་ཆེ། རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཡང་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་རེད། དེ་འདྲ་ཡིན་ཙང་སྔོན་མ་དུ་བ་ནས་ལབ་སྲོལ་འདྲ་ཅིག་ཡོད། ལབ་སྲོལ་གཉིས་ཡོད་རེད། ཚོགས་ཁང་མེད་ན་ལམ་བུ་མེད། ཚོགས་ཁང་མེད་ན་མཁན་པོ་མེད་ཟེར་ཡ་འདྲ་ཅིག་ཚོགས་ཁང་ཁང་ཚན་མང་ཆེ་དེ་གཟུགས་པོ་རིང་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་ཚོགས་ཁང་མེད་པ་ཡིན་ན་གཟུགས་པོ་རིང་པོ་ཡོད་མ་རེད། ཚོགས་ཁང་མེད་པ་ཡིན་ན་མཁན་པོ་ཡོད་མ་རེད་ཟེར་བྱས་ནས་ལབ་སྲོལ་ཡོད་རེད། དེ་ལབ་པ་ནང་བཞིན་བྱས་ནས་ད་ལྟ་འབྲས་སྤུངས་ཀྱི་ཁྲི་པ། འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་ནས་རེད། དགའ་ལྡན་གྱི་ཁྲི་པ་ཡང་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་ནས་ཕེབས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་གས་དེ་ང་རང་ཚོགས་ཁང་ཁང་ཚན་དང་འབྲེལ་བ་གང་ཡང་ཅིག་མེད་དེ། ལོ་རྒྱུས་དེ་ལོ་རྒྱུས་རང་རེད་པ། དཔེ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་སོ་སོའི་ཕ་ཡུལ་གྱི་ཆ་ནས། སོ་སོའི་ཁང་ཚན་གྱི་ཆ་ནས། སོ་སོའི་གྲྭ་ཚང་གི་ཆ་ནས། དཔེ་དེ་གཟི་བརྗིད་ཆེན་པོ། འདི་གས་དེ་ཡང་ཅིག་སྤུ་གུ་ཆུང་ཆུང་ཅིག་ལ་མིང་རྒྱག་བྱས་ནས་ཡར་འཁྱེར་འགྲོ་ནས་བཞག་བཞག་རྒྱུ་འདྲ་པོ་དང་། ཡང་ཅིག་རྒྱུ་ལོངས་སྤྱོད་ཀྱི་ཐོག་ནས་ཕ་གིར་ཕར་འབྲེལ་བ་འདྲ་པོ་ཞིག་བྱས་བྱས་ནས་ཡང་གོ་ས་ལ་བཞག་བཞག་པ་འདྲ་པོ་དང་། ཡང་སྤྱི་ཚོགས་ནང་ལོགས་ལ་བརྒྱུད་སྐུལ་བྱས་ནས་ཡར་སླེབས་བཞག་པ་དེ་འདྲའི་གང་ཡང་མ་ཡིན་པ། རིམ་པས་བྱས་ནས་ཡར་ཚུལ་དང་མཐུན་པའི་ཐོག་ནས་ཡར་སླེབས་བཞག་པ་ཅིག་ཡིན་པ་ཡིན་ཙང་གཟི་བརྗིད་ཆེན་པོ་བརྩི་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་དེ་གས་དེ་ད་དགའ་ལྡན་ཁྲི་རབས་ཀྱི་བྱུང་རིམ་མདོར་བསྡུས་ཅིག་ཞུས་པའི་ཁུལ་ཡིན། ད་ངས་འདི་ཚོ་ག་བ་ལ་བལྟས་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ད་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་གྱིས་བརྩམས་བཞག་པའི་དགའ་ལྡན་ཁྲི་རབས་རིམ་བྱུང་གི་ལོ་རྒྱུས་དང་རྣམ་ཐར་འདུག་པ། ཧོ་དེ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་གནང་བཞག་ངས་དེ་གི་མཚན་ཐོ་གཞི་བཞག་བྱས་ནས་མར་ཞུས་པ་ཡིན། ད་ཨ་ནི་ང་རང་འདི་ལ་ཞུ་བ་ལ་ཡང་ཨ་ནི་རེ་སྐུལ་འདྲ་པོ་ཆུང་ཆུང་ཞུ་ཡ་ཅིག་ལ་ཡང་བཅར་འདྲི་བྱེད་མཁན་གྱི་ཚོགས་པ་དེ་འདྲ་ཡོད་པ་ང་ཚོ། དེ་ཚོ་གྲས་ཀྱིས་དགའ་ལྡན་ཁྲི་པ་དང་འབྲེལ་བ་ཡོད་པའི་ཐོག་ནས་བཅར་འདྲི་ཅིག་ཞུ་དགོས་ཡོད་ན། བཀའ་སློབ་ལམ་སྟོན་ཅིག་ཞུ་དགོས་ཡོད་ན། ཕལ་ཆེར་འཛམ་བུ་གླིང་འདིའི་ཐོག་ནང་ལོགས་ལ་འཇིག་རྟེན་ཁམས་གཞན་ལ་ཧ་གོ་ཡ་ཡོད་མ་རེད་མ་གཏོགས། འཛམ་བུ་གླིང་འདིའི་ནང་ལོགས་ལ་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་ལས་ལྷག་པ་ཅིག་ཡོད་མ་རེད་བསམ་གྱི་འདུག་ གཅིག་ན་ལོ་རྒྱུས་ཀྱི་ཆ་ནས། གཉིས་ན་རྣམ་ཐར་གྱི་ཆ་ནས། གསུམ་ན་ལྷག་པར་དུ་དགའ་ལྡན་ཁྲི་རབས་རིམ་བྱོན་གྱི་ཐོག་ལ་ལོ་མང་པོའི་རིང་ལ་ཉམས་ཞིབ་གནང་བྱས་ནས་གསུང་རྩོམ་དེ་ལྗགས་རྩོམ་མཛད་ཡོད་པ་ཡིན་ཙང་། དགའ་ལྡན་ཁྲི་པ་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་རྒྱུས་ཅིག་བཀའ་འདྲི་ཞུ་དགོས་ཀྱི་ཡོད་ན། ལམ་སྟོན་ཞུ་དགོས་ཀྱི་ཡོད་ན། བཅར་འདྲི་ཞུ་དགོས་ཀྱི་ཡོད་ན། ད་འཛམ་བུ་གླིང་འདིའི་ནང་ལོགས་ལ་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་ལས་ལྷག་པ་ཅིག་ཞུ་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་བཅར་འདྲི་ཞུ་མཁན་དེ་ཚོ་གིས་ཡང་སོ་སོའི་ངོ་ཤེས་འདྲ་པོ་རྐྱང་རྐྱང་ཅིག་ས་ལ་རྒྱུགས་བསྡད་པ་མ་ཡིན་པ། སུས་ཀྱིས་ཡག་ཤེས་ཀྱི་འདུག་སུ་ལ་རྒྱུས་ཆེ་བ་འདུག་དེ་ལ་བཀའ་འདྲི་ཞུ་ག་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་ཀྱིས་དགའ་ལྡན་ཁྲི་པ་རིམ་བྱོན་དང་འབྲེལ་བ་ཡོད་པའི་ཐོག་ལས་ཨ་ནི་རྣམ་ཐར་དེ་འདྲ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ནི་ང་རང་གིས་མཐོང་མྱོང་ཡ་དེ་ཡིན་པ་ཡིན་ན། སྔོན་མ་འབྲས་སྤུངས་ཁྲི་པ་ཆོས་རྗེ་བསྟན་པ་བསྟན་འཛིན་གྱིས་བརྩམས་བཞག་པ་ཅིག་ཡོད་རེད། དེ་ཧ་ཅང་བསྡུས་བསྡུས་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་གིས་མཐོང་མྱོང་ཡ་ལ་ཕལ་ཆེར་དགའ་ལྡན་ཁྲི་པ་དང་འབྲེལ་བ་ཡོད་པའི་དེབ་ཀྱི་ཡག་ཤོས་ཅིག་དེ་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་གྱིས་བརྩམས་བཞག་པའི་དགའ་ལྡན་ཁྲི་རབས་རིམ་བྱོན་གྱི་ད་ལོ་རྒྱུས་རྣམ་ཐར་དེ་བོད་ཀྱི་དཔེ་མཛོད་ནས་བཏོན་བཞག་པ་དེ་རེད་བསམ་གྱི་འདུག་དེ་ལ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག།